Looks good. ཨ་བུ་ཀི་ལོ་གེས་བྱེད་ད། ལྔ་དང་བདུན་ཨེ། ལྔ་དྲུག་ཚེག་གཉིས། དྲུག་ཚེག་གཉིས་རེད། པེར་ད་ལོ། 58རེད། ཕའིབ་ག་ཚོད། 58རེད་འདུག་ར། 998རེད། He likes the taste of it. ཁབ་རྒྱག་ཚར་ནས་ཨ་ནི་ཕྱི་ལོགས་ལ་སྐར་མ་10་15་ཏིས་ཅིག་སྒུག་ས་ཨོབ་ཛར་ཝེ་ཤན། འདི་ཏིས་དེ་དེ་ཡོད་རེད། དེ་པེན་ལེས་ག་ཞིག་རེད། པེན་ལེས་རང་རེད་ཁབ། ཨ་བོ་ཨ་ནི་ཁབ་རྒྱག་ཚར་ར་ད་ལྟ་ཏིས་ཅིག་སྒུག་བསྡད་ཡོད། ད་ད་ད་ཁྱེར་ལ། Observation for 10 minutes. སྐར་མ་10་ཏིས་ཅིག་ནང་ཚ་ཡང་ཁྱེད་བྱེད་ཀྱི་འདུག་ཡ་ལ་བརྟག་དཔྱད་བྱེད་ཏིས་དེ་རེད། ད་ད་ད་བུ་རྒྱབ་ལ་བུ་ག་འདྲ་སྐྱེ་གི་འདུག་ཅེས་ཁབ་རྒྱག་དེར་ད། ཧིཊ་ལར་གྱི་རྗེས་འཇུག་ཨ་མ་སྣ་བོ་འདི་ལ་ཏིས་རྨ་འགྲོ་ཆ་ཏིས་ཏི། ཨ་ཡིན་ཏིས་སྐུ་དེ་བསྟན་འཛིན་སྣང་ས་ནས་གཉིད་ཁུག་ཟིན་རྗེས་ཞུ་ངུ་སི་ལ། ཁབ་གཉིས་རྒྱག་ཁ་སེ་ཁབ་གཉིས་རྒྱག་པ་རེད། གཅིག་གསུམ་རྒྱག་གསུམ་རྒྱག་ཨ་གཉིས་ཁབ་གཉིས་རྒྱག་ཁབ་མ་འདྲ་གཉིས། ཁབ་མ་འདྲ་གཉིས། འོ་དེ་དང་པོ་རྒྱག་སྐབས་ད་ཏིས་མི་འདུག་ཅིག་ད་གཉིས་པ་རྒྱག་སྐབས་ད་ཏིས་བདུན་ཁ་ཤས་ཨ་དེ་སྐད་རྒྱག་གི་འོ་ཨམ་ཆི་སྤྱང་པོ་འདུག་ཨ་ནི་ཐ་མ་དེ་ཁ་ལ་བླུགས་ཡས་འདུག་དེ་ཐ་མ་བཞག་གི་འདུག་ཨ་ནི་ཡང་འཇམ་འདུག་སེམས་ཁྲལ་ས་མི་འདུག་ཕྲུ་གུ་ཚང་མ་ངུ་དེ་ཉིན་ད་ད་རྒྱབ་ལ་ཞུ་ངུ་འདུག་འོ་འདི་གི་ཨ་ནི་ད་ནི་ཁབ་རྒྱག་ཐེངས་དང་པོ་ད་མ་རེད། ཁབ་སྔོན་ནས་ཐེངས་དང་པོ་ཅིག་རྒྱག་ཚར། ད་ཌོ་སི་གཉིས་པ་བརྗོད་བརྗོད་ར་ཐེངས་མ་གཉིས་པ་ཁབ་དེ་ཁོ་ར་མ་འདྲ་གསུམ་རྒྱག་འདུག་མ་འདྲ་ལ་ཐེངས་མ་གསུམ་རྒྱག་འདུག་ད་ཐེངས་མ་གཉིས་པ་དེ་རེད། ཨ་ནི་དེ་ནས་ཁབ་རྒྱག་ཚང་མ་ཁོ་རང་ཁབ་ཁོ་ར་སྤྱིར་བཏང་ཚང་མ་པེན་ལེས་ཁབ་རང་རེད་ཤག་ང་ཚོ་རྒྱབ་ཚར་བའི་རྗེས་ནས་ཅིག་ཕྲུ་གུ་ལ་ཁ་རེ་ཚ་བ་པ་རེད་ད་མང་པོ་བྱུང་གི་ད་དེ་དེ་མ་བྱུང་ཡས་ཀྱི་དོན་དག་འགྲོ་རེད། ད་འོན་དེ་ལ་པེན་ལེས་འགྲོ་རེད། གོང་ཆེ་འགྲོ་ཞིག་འདུག་འོན་དེ་གི་ང་ཚོ་སྨན་ཁང་ནས་མར་ཐོན་ནས་འགྲོ་ཡོད། ཨ་ལས་འོ་འདི་ནས་ལེན་ཡོད་ར། ཨོ་ཁེ། བར་ཐི་སར་ཊི་ཕི་ཀེཊ་ཅིག་ལེན། ང་ཐོག་ཁ་ལ་ཡ་རང་ཅག་འགྲོ་ཁེ་སོ། བར་ཐི་སར་ཊི་ཕི་ཀེཊ་དེ་ཕྲུ་གུ་རང་གི་སྨན་ཁང་ནས་བྲིས་འདུག་ཕྲུ་གུ་རང་གི་ཐོག་ཁ་དེ་ཐོག་ས་ལྔ་པ་ལ་འགྲོ་ཡ་ཡིན། སྨན་ཁང་ད་ད། ཁོ་ཚོ་གི་ཁ་སང་བཟོ་བཅོས་རྒྱག་བསྡད་འདུག་སྙིང་རྗེ་མོ་ཞུ་ཟེར། ཚོན་ཁྲ་འདུག་སྙིང་རྗེ་མོ་ཞུ་འདུག་ངའི་ཨ་ཕ་དེ་སྒུག་བསྡད་ཤག་བསྟན་འཛིན་སྣང་ས་ད། ང་ཚོ་བར་ཐི་སར་ཊི་ཕི་ཀེཊ་ནི་རག་ད་ང་གཉིས་འགྲོ་ཨ་ཕ་ང་ཚོ་འགྲོ་ར། ཚང་མ་ལོ་བཀྲ་ཤིས་བདེ་ལེགས། ང་ཚོ་ནང་སླེབས་ཚར་ཡིན། ནང་ལ་སླེབས་ལྷོད་ལྷོད། འོ་ཨ་མ་ཤེས་ཚར་ལ། ཨོ་ཙི་ཨ་ཕ། ནང་ལ་སླེབས་ཨ་ནི། བསྟན་འཛིན་སྣང་ས་ཁ་ལག་ཟ། ཨ་ནི་ལྷོད་ལྷོད་བྱས་ཏེ་དེ་སི་གཉིད་ཤི་ཁུག་ས་ད་ཡར་ལངས། ང་ཚོ་ཁ་ལ་ཉུང་ཁ་ལག་ཟ་ཕྱིན་པ། ད་ལྟ་བར་དུ་ཁྱེད་སྐད་ཆ་མི་འདུག་སྤྱིར་བཏང་ནས་ཨེམ་ཆི་གིས་ཡང་མ་བདེ་བ་བྱུང་བྱས་ན་ཁོ་ལ་དེ་ཝ་ཙབ་ནང་འབྲེལ་བ་བྱས་ས། དམིགས་བསལ་མ་བདེ་བ་འགྲོ་བྱུང་ན་གཞན་པ་ད་ཁྱད་ཡོད་མ་རེད་ལ། མ་བདེ་བ་དམིགས་བསལ་མི་འདུག་ཁབ་དང་པོ་རྒྱག་དུས་འདི་མ་བདེ་བ་གང་བྱུང་མ་སོང་ར། ད་ལྟ་ཁབ་གཉིས་པ་དེ་ཕལ་ཆེར་གང་བྱུང་མ་རེད་བསམ་གི་འདུག་ད་ནི་བདེ་བོ་ཐང་པོ་བྱས། དེ་ལས་དེ་དེ་ཤི། བསྟན་འཛིན་སྣང་ས་བའི་བའི། ཧེ། ཨ་ཕ་སྒྲུང་ད། ཨོ་ཡ། ད་རིང་ང་ལ་རོགས་པ་བྱེད་ཀྱི་མཛེས་མ་ཡོད། ཚང་མ་ལོ་ནི་ང་ཚོ་ཕྱུག་ལགས་ང་གཉིས་ང་ཚོ་འགྲོ། ཕྱུག་ལགས་ང་གཉིས་ནང་སླེབས་ཚར་ཡིན། ཕྱུག་ལགས་ད་ལྟ་ཡང་མཛད་འཕྲིན་གྱི་འོ་རེད། ཕེབས་གནང་བཞིན་པ་ཅིག་མཛད་རིམ་གཉིས་པ་དེ་ལ་ཕེབས། ཨ་ནི་ནང་སླེབས་ཚར་ཟིན་པ། ཧོ། ད་རིང་ལྷོད་ལྷོད་བྱས་ཕྱི་ལོགས་ལ་ལྷོད་ལྷོད་བྱས་ཁྱད་མེད་རག་སོང་ཨ། ཨ་ཕོ་ཡི་སྙིང་རྗེ། བསྟན་འཛིན་སྣང་ས་ལྟ་རེད། ཨ་ཕོ་ད་བསྟན་འཛིན་སྣང་ས་ནང་ལ་དེ་འོ་ས། ཨ་མ་འཆམ་འཆམ་རྒྱུག་ལ་སེམས་འགྲོ་ཡིན་པ་ལྷོད་ལྷོད་བྱས། ཨ་ནི་ཡོ་བྱད་ཆུང་ཆུང་ཞིག་རག་སོང་ར། ད་ཁ་དྲོ་ཉེ་ད་ཅིག་སྟོན་དགོས་ར། ཨ་ཕ་ལ་རྔན་པ་ཉོས། ཨ་ཕོ་རྔན་པ་ག་ཉོས་ལ་བ་དྲིན་ཆེ། དང་པོ། སྟོད་ཐུང་ཞིག་ཉོས། ཨ་ཕ་ལ་སྟོད་ཐུང་དཀར་པོ་ཅིག་ཉོས། སའི་ཛི་ག་ཚོད་རེད། མི་ཌི་ཡམ། མི་ཌི་ཡམ་ཡ། དེ་ཆེན་པོ་དྲིན་ཆེ་ལུ་ལུ་བྱས་ནས་གྱོན། ཆེན་པོ་འདུག་ཆེན་པོ་འདུག་ར། ངས་དེ་ཁ་ཚོན་ཉོས། ཨོ་དེ་ཡ། ཨ་ནེ། འོ་འདི་ཉོས། བི་ནེག་ག་རེ་བི་ནེག་འོ་འདི་རང་བི་རང་ངས་ཁ་ཚོན་བི་ཏེ། གཞན་པ་ཚང་མ་H&M་ག་ཅིག་གོ་ལོ་མང་ཆེ་ཊི་ཤར་མང་ཆེ་ཨེཆ། འདི་ཀོ་ལར་གོ་གོ་དེ་རེད་དོ། འདི་བི་དེ་ར། ཨ་ཉོས་སེ་ཨ་པོ། འདི་ཅིག་ཆ་ས། མ་ཉལ་ནི་གོང་གི་རེད་ཡ་ལངས་ནི་གོང་གི་རེད་ཆ་ས། འདི་ཡིན་ན་ཤོར་པེན་ནག་པོ་སི་མོལ་ཉོས་སི་མོལ་ཡིན་རྒྱུར་ད་འདི་ད་ད། མི་ཌི་ཡམ་ད་ན་ཆེ་ཏོག་གོ་འདུག་འདི། འདི། གཅིག་རེད་ཆ་ད་གཞན་པ་འདི་གཅིག་པ་རེད། ཨོ་གཅིག་པ་རེད་འདི་དྲིན་ཆེ་ཏིས། དེ་རང་། གཞན་པ་ཅིག་འདུག་ད་ཏིས་ཐུག་ག་དེ་རེད་ཤག་དེ་འོ་ཐུག་པོ་སྟབས་ཚིག་རྒྱག་རྒྱུ་དེ་རེད་ཤག་དེ་ནི་མ་ཤག་དེ་ཏིས་ཏག་ཏག་རེད་ཤག་ཕ་ཡི་ད་འདྲ་བོ་འདྲ་བོ་རེད་ཤག་གཅིག་པ་རེད་ཤག་ང་གཉིས་གཞན་པ་དེ། རེད་དོ། དེ་ལྗང་ཁུ་ཤག་ལྗང་ཁུ་དེ་ཨེ་འདྲ་ཡོད་རེད། ཡོད་བསམ་ཡོད་བསམ་ཟེར་ར། ཨེ་འདྲ་རོ་ཅིག་ཉོས་དེ་པོ་ལ་ཤོར་པེན་ཅིག་ཨ་ཕ་རང་ང་ཅིག་དེ་རེད་ལོ། ཨ་ནི། དེ་ནི་ངས་ད་རིང་ཁྱོད་ལ་ཨུམ་སུ་ཉོས་ག་འདོད་ཡོད་ན། ག་འདོད་ཡོད་མེད་ང་ཧ་མ་སོང་ད། སོ་རེ་ཡང་། སོ་གོ་གོ། སོ་རེ་ལ་སོ་ཆ་ཡིན། སོ་ཆ། ཨུམ་སུ་H&M་ཨུམ་སུ་འགྲོ་ཆེ་ཉོ་གོ་ཉོ་མེད་པ། དེ་སྐྲབ་སྐྲབ་རེད་ཤག་ཨ་ནི་ཨ་ཕ་རང་རྣམས་ཀྱི་ཨུ་སུ་དེ་འདྲ་རེ་གོན་དགོས་ཡ། དེ་ཚང་མ་ཆ་བྱས་ཚོན་ཁྲ་དཔེ་སྙིང་ཆུང་བ་དེ་ངས་ཉོས། ཆ་ག་ཚོད་དང་། ཆ་བདུན་ཡོད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ང་གཉིས་སུ་གོན་ན་འགྲིག་ཤག་འཐེན་ནི་འདུག་ང་གོན་ན་འགྲིག་ཤག་ཨ་ཕ་རང་གོན་ན་འགྲིག་ཤག་ཁྱོད་རྐང་པ་ཡིན་རྒྱུར་ད་དྲིན་ཆེ་དེ་གམ། ཡིན་རྒྱུར་འཐེན་ནི་རོ། དེ་ཨུ་སུ་དེ་འདྲ་བྱེད་ནི་ཡོད་པ། འོ་ཡ་ད་ང་རང་ཨ་མ་ང་གོས་ཐུང་ཅིག་ཡོད་ན་འགྲོ་སི་ལ་ས། ཆེ་ཆུང་འགྲིག་མ་དེ་ཆུང་དྲགས་ཡོད། ཨོན་ལན་ཡོད་ན་ལྟ་ཡིན་པ། ཕ་ནས་སའི་ཛི་བརྟག་དཔྱད་བྱེད་ས་ར། ང་དེ་སྟོད་ཐུང་སྙིང་རྗེ་མོ་འདྲ་མཐོང་སྟེ་ཡིན། ག་འདྲ་དང་། ནང་ལ་དེ་ཡིན་ན། དོ། ཁྱེད་རང་འགྲོ། ཁྱེད་རང་འགྲོ་རེད་ཤག་གཞན་པ་མི་འདུག་པ། གོ་གོ་རང་རེད་ཤག་འདི་ཉོས་ང་ར། མཐུག་པོ་ཨེ་འདྲ་མི་འདུག་ཨ་ཕ། ལག་པ་འཆང་གི་ར་དེ་དེ་རེད་ཤག་དེ་འདྲ་འགྲོ་རེད། དེ་འདྲ་འགྲོ་རེད་གཞན་པ་ཉོབ་ཆ། ང་འོན་ཏེ་དམིགས་བསལ་རག་མ་སོང་པ། ང་ཊྲའི་རུམ་ན་ཞུ་འགྲོ་ཡིན་ད། སྣང་བ་འགྲོ་ཡ་འགྲོ་ཡིན་རག་མི་འདུག་ང་ར་དེ་ཉོས་ཡིན་ར། གཞན་པ་དེ་ང་ཨོན་ལན་ལྟ་འོ་བསམ་སོང་། གོ་ཐུང་ཨེ་འདྲ་སྙིང་རྗེ་མོ་འདུག་ཁྲབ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 ་གོན་པ་ཧ་མ་གོ་ཡ་བྱེད་ཡ་དངོས་གནས་སོང་། སྒོར་མོ་ད་གོང་ཆེན་པོ་འདུག་ད་2300་ཟེར་རེད་འདུག་ད། ཡིན་ནའི་ཨ་ན། དེ་བོ་ཡོད་ན་ཡང་ངའི་སྤུས་མ་ར་ལེ་ལོ། ལྡི་ལི་ནས་ཉོས་བཞག་ལྡི་ལི་ནས། ཞེ་ན་ར། ག་དུས་ཡིན་ན་ཁོ་འདི་རུ་པི་རོ། ཕོ་རེ་བ་པུས་པུས། ཀ་པར་ནས་ཡ་ཀ་པར་དེ་ཡ་སྒོ་ཕྱེ་བ་ར་ཁོ་མ་མཐོང་མི་འདུག་གོ་དུང་དངོས་གནས། དེ་འདྲས་ཀྱི། དེ་འདྲས་རིགས་དེ་བོ་གཅིག་ཡོད་ན་ད་ཚ་ཤ་གཞན་པ་ཚང་མ་གོ་ལོག་བེད་སྤྱོད་མི་འདུག་དེ་འདྲས་རོ་རེད་ཤག་ང་རང་གི་ཉོབ་ཆ་དེ་ད་རིང་ཁོ་ར་འགྲོ་ཅིག་རྒྱབ་བཅུག་ལ་ང་ཉོ། ཨ་ནི་གསོལ་ཇ་ཞིག་བཏུང་། ཅི་འདྲ་མི་འདུག་ཞིག་བྱས། ཚིག་ཇ་ཅིག་བཏུང་། འོ་ཙི་གསོལ་ཇ་གོ་གོ། ཚིག་ཇ་ཞིག་བཏུང་། མངར་ཆ་ཁ་ཤས་ཅིག་ཟ། ཅི་འདྲ་མི་འདུག་ཅིག་བྱས། ཨོ་ཊོ་ནི་ཞེ་ན་ཚ་ཞིག་བཏུང་། ཡུན་རིང་པོ་ཅིག་ཨོ་ཊོ་འགྲོ་ར་ཡོད་ཤི་བང་བང་བང་། ཨ་ཡོ་ཨེ་འདྲ་བྱས་ནང་ལྷོད་ལྷོད་བྱས་ལེས། ཨ་ནི། སྦེང་ལོར་ཆར་པ་བཏང་གི་མི་འདུག་ཏིག་རེད་ལ་ཟེར། ཨ་འདི་ད་ལ་མ་ས། ཨ་འདི་ལ་ལ་མ་ས། ཨ་འགྲོ་རེད་ཤག་ཨ་ཕོ་ད་བསྟན་འཛིན་ནང་སོང་ལྷོད་ལྷོད་རེད་ཤག་སྙིང་རྗེ། ཨ་ཕོ་ཡི་བསྟན་འཛིན་ནང་སོང་ལྷོད་ལྷོད་ད་འདི་ཤག་ཨ་ནི་ཡོང་ད་བསྟན་འཛིན་ནང་སོང་ད་རིང་ཁབ་རྒྱག་ར་ཡང་གཞན་པ་ད་ཨ་ཕོ་ང་ཚོ་གསུམ་མཉམ་འགྲོ་ན་འགྲིག་ར་ན། ཨ་ཕོ་དེ་ངལ་གསོ་རྒྱག་ཡིན་ལ། བསྟན་འཛིན་ནང་སོང་ཁབ་རྒྱག་ར་ཡང་། འོན་ཏེ་སྐྱོན་ད་མི་འདུག་ར་བ། ཁ་ཐུག་མ་མ་ཡང་ཁབ་རྒྱག་ག་དེ་སྔམ་དྲག་གི་དེ་ཅིག་ཚ་བ་འབར་ཤ་པུ་ཏུ་པུ་ཏུ་བསམ་འགྲོ། ད་ཡང་དེ་སྐོམ་ཐག་ཅིག་ཡོད་དུ་མི་འདུག་ཁ་སང་ཁབ་དང་པོ་དང་པོ་རྒྱག་དུས་ཙམ་པ་སོ་སོ་སོ་སྔམ་དྲག་འགྲོ་ཡིན་ས་ར། ང་མི་མང་པོ་འགྲོ་ཁབ་རྒྱག་ས་ར་སྤུ་དགོང་དག་ཚ་བ་འབར་གཅིག་བྱེད་གཉིས་བྱེད་ལ་ཡོད་དོ། ཡིན་ནའི་སྤྱི་བཏང་ནས་ད་ལྟ་པེན་ལེས་དེ་ཁྱད་པར་བཟོ་ཡོད་ས་ར། ཁབ་མ་འདྲ་གཉིས་འདུག་གཅིག་ནམ་རྒྱུན་ནོར་མལ་ཁབ་འགྲོ་བྱེད། གཅིག་ཁབ་དེ་ལ་པེན་ལེས་ལ་ཡོད་དོ་ར། ཁབ་ཨེ་འདྲ་གཉིས་བཙུགས། གཅིག་ཁ་ནང་བླུགས་ཡ་སྨན་ཌོས་མ་འདྲ་གསུམ་འདུག་འོ་འདི་གི་ཨ་ནི་པེན་ལེས་ལ་ཡོད་དོ། ཁབ་རྒྱག་ཡ་རིགས་གཉིས་དེ་ཡོད། པེན་ལེས་ལ་དེ་དེ་གོང་ད་ཆེན་པོ་ཡོད་རེད་ལ་ཡོད་དོ། གཞན་པ་ད་རྩིས་གཞི་ཡོད་ད། པེན་ལེས་ལ་ཡོད་ར། ད་ཟུག་མེད་སྐྱོ་འགྲོ་ལ་འོ་ར། ང་ཚོ་བོད་སྐད་ཐོག་ནས་ཟུག་མེད་པའི་གི་ཁབ་ལ་ན་རྒྱབ་དུས་ཟུག་མེད་སྐྱོ་ལ་འོ་མ་ད་རྒྱབ་ཚར་བའི་རྗེས་ནས་སྤུ་གུ་ལ་ཚ་བ་འབར་རེ་རིགས་ད་འདྲས་མ་བྱུང་ཡས་ཀྱི་ཁབ་འགྲོ་ཡིན་པའི་ཁུལ་རེད་ཤག་ད་དེ་འདྲས་འགྲོ་ཅི་ལ་ཡོད་དོ། ཤེས་ད་མ་ཟེར། འོ་འདི་གི་ཨ་ནི་སྐྱོན་མི་འདུག་དཔེ་ཡག་པོ་འདུག་སེམས་པ་ལྷོད་ལྷོད་འགྲོ་རེད། ད་ཁབ་གཉིས་པ་ར་དང་པོ་སྐབས་སེང་ཅིག་བྱུང་མེད་ན་བསམ་ངམ་འདྲ་འགྲོ་གི། ཚ་བ་ཡི་རེད། ད་ཡིན་ནའི་ཡང་ཚ་བ་འབར་འགྲོ་འབར་མེད་ན་དགོང་དག་མཚན་ད་ལྷོད་ལྷོད་རེད། སྐྱེ་འདྲེ་མི་འདྲེ་བྱུང་མི་འདུག་སེམས་པ་སྐྱིད་འགྲོ་སུ་ལྷོད་ཤིང་། ཨེ་འདྲ་རོ་རེད་ཤག་ཚང་མ་ལོ། ད་རིང་གི་བརྙན་འདི། ཨ་ནི། ཨ་ཕོ་ཁྱེད་ལ་ཡོད་དྲིན་ཅན། ང་མེད་ད། ཁྱེད་མེད། ཨ་མ་ལ་ཐུགས་རྗེ་ཆེ། ངའི་ཁྱོ་ག་བཀའ་དྲིན་ཆེ། ཨ་མ་ད་རིང་ལྷོད་ལྷོད་ཅིག་འགྲོ་ཡིན་པ་ཡིན། ངའི་ཨ་མ་བཀའ་དྲིན་ཆེ། ཨ་མ་ལྷོད་ལྷོད་ཅིག་ཆུ་ལ་མཉམ་དུ་འགྲོ། ཨ་ཕ་ཡིན་ཅེ་རྒྱུ་ལ་ས་ཁ་ཚ། མཐོང་གི། མགོ་མཐོང་གི་མགོ། འོ་འདྲ་རེད། ཨ་ནི་རྣམ་པ་ཚོ་ད་རིང་གི་བརྙན་ཐུང་འདི་དགའ་བོ་བྱུང་བའི་རེ་བ་ཡོད། ཨ་ནི་རྗེས་མ་བརྙན་ཐུང་སྒོ་ནས་མཇལ་ཡོང་། ད་རིང་དེ་ཙམ་ཡིན། ལགས་སོ། བཀའ་དྲིན་ཆེ།